སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་རྒྱུ་དང་ང་ཆོས་ཅན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོ་བོད་ཟླ་5་པ་གི་ཚེས་6་དང་སྤྱི་ལོ་2017་ལོ་ཟླ་6་པ་གི་ཚེས་29་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་གཙོ་བོ་ཞིག་ལ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་རྒྱལ་ས་ལི་ལ་ཞབས་སོར་བདེ་བར་འཁོད་པ། བོད་མི་གི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འོག་གི་འཁྲུངས་སྐར་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཨ་རིའི་གྲོས་ཚོགས་ཀྱི་ཚོགས་མི་དང་བོད་དོན་རྒྱབ་སྐྱོར་བ་བཅས་ནས་ལྷན་འཛོམས་ཀྱིས་སྲུང་བརྩི་ཞུས་པ། རྒྱལ་དབང་ཀརྨ་པ་མཆོག་གིས་རིང་མིན་ཕ་ཡུལ་བོད་དུ་ཕེབས་ཐུབ་པ་མཛད་ནས་ཡབ་ཡུམ་གཉིས་ཞལ་མཇལ་ཐུབ་པ་གི་ཐབས་ཤེས་གང་ཐུབ་གནང་གི་ཡིན་ཞེས་གསུངས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་གི་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྭགས་རྒྱལ་ས་ལི་ལ་ཞབས་སོར་བདེ་བར་འཁོད་ཡོད་འདུག་གོང་ས་མཆོག་ཨ་རིའི་ནང་གི་མཛད་འཕྲིན་ཁག་ལེགས་གྲུབ་རྗེས་རྒྱ་གར་རྒྱལ་ས་ལྡི་ལི་གི་གནམ་ཐང་བརྒྱུད་ཚེས་28་ཉིན་ལ་དྭགས་རྒྱལ་ས་ལི་གི་གནམ་ཐང་དུ་ཞབས་སོར་བདེ་བར་འཁོད་པ་དང་། སྐབས་དེར་དགའ་ལྡན་ཁྲི་ཟུར་རིག་འཛིན་རིན་པོ་ཆེ་མཆོག་གཙོས་གྲོས་ཚོགས་འཐུས་མི་བཅས་ཀྱིས་དུང་རྒྱ་སྤོས་སྣེ་སྔུན་བསུས་ཏེ་ཕེབས་བསུ་གི་སྣེ་ལེན་གཟབ་རྒྱས་ཞུས་འདུག་མགོན་པོ་གང་ཉིད་མཆོག་ཞི་བའི་ཚལ་ཕོ་བྲང་དུ་ཆིབས་བསྒྱུར་བསྐྱངས་སྐབས་ལམ་དུ་དད་ལྡན་སེར་སྐྱ་སྟོང་ཕྲག་འགའ་བས་ལག་ཏུ་མེ་ཏོག་དང་བདུག་སྤོས་སོགས་ཐོགས་ནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གི་སྣེ་ལེན་གཟབ་རྒྱས་ཞུས་འདུག་གོང་ས་མཆོག་སྤྱི་ཟླ་7་པ་གི་ཚེས་5་བར་ཞི་བའི་ཚལ་ཕོ་བྲང་ནང་སྐུ་ངལ་གསོ་གནང་མཛད་རྒྱུ་དང་། དེ་ནས་7་པ་གི་ཚེས་6་ཉིན་གང་ཉིད་མཆོག་ཕྱི་ལུགས་ལྟར་དགུང་གྲངས་82་བཞེས་པ་གི་དགའ་ལྡན་རྟེན་འབྲེལ་མཛད་སྒོ་ཚོགས་གནང་རྒྱུ་ཡིན་འདུག་བོད་མི་གི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འོག་གི་འཁྲུངས་སྐར་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཕྱི་ཚེས་27་ཉིན་དམངས་གཙོ་ཚོགས་པ་གི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གཙོས་པའི་གྲོས་ཚོགས་ཀྱི་ཚོགས་མི་ཁག་ཅིག་དང་བོད་དོན་རྒྱབ་སྐྱོར་བ་བཅས་ཀྱིས་སྲུང་བརྩི་ཞུས་པའི་སྐོར། སྤེན་པ་རྡོ་རྗེ་ལགས་ཀྱིས་ས་གནས་ནས་ཐད་ཀར་གནས་ཚུལ་མཁོ་སྤྲོད་གནང་བ་གསན་གཟིགས་གནང་རོགས་ཞུ། Thank you so much for recalling the words of His Holiness. ཕྱི་ཟླ་6་པའི་ཚེས་27་གྱི་དགོང་དྲོར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་གི་ནང་ཨ་རིའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་དང་། གྲོས་ཚོགས་འཐུས་མི་ཇིམ་སེན་སན་བྷྲེ་ནར། གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་སོགས་དང་། ཨ་རིའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་གྷེ། ཨ་རིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྐུ་ཚབ་ཁིཐ་ཧར་པར། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཊོ་མེ་གྷ་ཏི་སོགས་གྲོས་ཚོགས་ཀྱི་སྤྱི་མཐུན་དང་མང་གཙོ་ཚོགས་པ་བཅས་ཆབ་སྲིད་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་12་ཙམ་དང་སྐུ་མགྲོན་བཅས་ཁྱོན་མི་གྲངས་300་ལྷག་མཉམ་ཞུགས་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཞུ་ཆེད་དགུང་གྲངས་82་ལ་ཕེབས་པའི་སྐུའི་འཁྲུངས་སྐར་སྔ་སྣུར་གྱིས་སྲུང་བརྩི་ཞུས་པ་རེད། མཛད་སྒོའི་སྐབས་རྒྱུན་རིང་བོད་དོན་ཐད་ལ་ཡང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་མང་གཙོ་ཚོགས་པའི་དབུ་ཁྲིད་ནན་སི་པེ་ལོ་སི་མཆོག་གིས་བོད་དོན་ཐད་རྒྱབ་སྐྱོར་གནང་བ་བརྒྱུད་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱ་རྒྱུ་འདི་ནི་བོད་མི་གཅིག་པུའི་ཆེད་དུ་མིན་པར་འཛམ་གླིང་གི་གཅེས་ནོར་ཞིག་སྲུང་སྐྱོབ་བྱེད་པ་ཞིག་ཡིན་པ་གསུངས་ཤིང་། ཁོང་དང་གཞན་ཡང་གསུང་བཤད་གནང་མཁན་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཨ་རིའི་སྐུ་ཚབ་ཟུར་པ་སྐུ་ཞབས་ཁིཐ་ཧར་པར་ཚང་མས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་གི་ཞི་བདེའི་དབུ་ཁྲིད་ཞིག་ཡིན་པ་ཞལ་གཅིག་གྲགས་གསུངས་ཡོད་པ་རེད། ཡང་བོད་དོན་རྒྱབ་སྐྱོར་བ་དང་ཨ་རིའི་ནང་གི་གྲགས་ཅན་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེ་ལགས་ཀྱིས་ཁོང་གི་ངོས་ནས་འཛམ་གླིང་ནང་འཕྲད་པའི་དཀའ་རྙོག་མང་དག་ཞིག་སེལ་རྒྱུར་རྒྱབ་སྐྱོར་ཞུ་གི་ཡོད་ཀྱང་། བོད་དོན་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་ཞུ་བ་དེ་ནི་དོན་དམ་པའི་ཡིད་ཆེས་ཐོག་རྩ་བ་ནས་ནོར་མེད་པ་ཞིག་ཏུ་ངོས་འཛིན་གནང་གི་ཡོད་ཅེས་དང་། གྲོས་ཚོགས་ཀྱི་འཐུས་མི་དང་བོད་པའི་གྲོགས་པོ་ཚོས་མུ་མཐུད་གྲུབ་འབྲས་སོན་ཐུབ་པའི་ཚད་ལྡན་རྒྱབ་སྐྱོར་འོག་དུས་ཚོད་རིང་པོར་མི་འགོར་བའི་སྔོན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཞབས་སོར་འཁོད་ཐུབ་པ་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། ཁོང་གིས་ད་དུང་གྲོས་ཚོགས་འཐུས་མིའི་ལས་བྱེད་པ་ཚོ་ནི་ལས་ཀ་དངོས་ཡོད་གནང་མཁན་ཚོ་ཡིན་སྟབས། ཁ་སང་མཛད་སྒོའི་སྐབས་སླེབས་པའི་གྲོས་ཚོགས་ཀྱི་འཐུས་མིའི་ལས་བྱེད་པ་རྣམས་མདུན་དུ་ཁོང་གི་གཡས་གཡོན་དུ་ཆེད་འབོད་གནང་སྟེ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་སྐུ་པར་ལྷན་རྒྱས་སྒྲོན་པ་སོགས་གནང་ཞིང་། འཐུས་མིའི་ལས་བྱེད་པ་དང་དེའི་ཕྱོགས་སུ་འཛོམས་པའི་མི་ཚོས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། ཡང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨི་ལི་ཡ་ན་རོ་སི་ལེ་ཏི་ནན་གྱིས་ཨ་མི་རི་ཀའི་གྲོས་ཚོགས་ནང་རྒྱ་ནག་གཞུང་གིས་ཨ་རིའི་ནང་གཞུང་ཚབ་ཡན་ལག་སྣོན་མ་འཛུགས་རྒྱུར་བོད་ཀྱི་རྒྱལ་ས་ལྷ་སའི་ནང་ཨ་རིའི་གཞུང་ཚབ་ཡན་ལག་ལས་ཁུངས་འཛུགས་རྒྱུར་ཆོག་མཆན་དགོས་པ་དང་། དེ་ག་ནང་བཞིན་རྒྱ་ནག་གི་མི་སེར་ཨ་མི་རི་ཀའི་ནང་ཡོང་རྒྱུར་བཀག་འགོག་མེད་པ་ལྟར། རྒྱ་ནག་གིས་ཀྱང་ཨ་རིའི་མི་སེར་བོད་ནང་འགྲོ་རྒྱུར་བཀག་འགོག་མེད་པ་བཟོ་དགོས་པ་སོགས་ཕར་འཇལ་ཚུར་འཇལ་དགོས་པའི་གྲོས་གཞི་ཞིག་བཏོན་ཡོད་པ་དེ་ མཇུག་སྐྱོང་གནང་རྒྱུའི་ཁས་ལེན་ཡང་གནང་བ་དང་སྦྲགས། གལ་ཏེ་ཨ་རིའི་མི་སེར་ཐོག་རྒྱ་ནག་གིས་བོད་ནང་འགྲོ་རྒྱུར་བཀག་འགོག་བྱེད་ཚེ། རྒྱ་ནག་གི་མི་སེར་ཨ་རིའི་ནང་ཡོང་རྒྱུའི་ཐད་ལ་ཡང་དགག་བྱ་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འདས་པའི་ལོ་གཉིས་ཙམ་རིང་ཨ་རིའི་རྒྱལ་ས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བའི་ལས་རིམ་ཚོགས་ཐུབ་མེད་པ། སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་ཞིང་། ཐེངས་འདིར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་12ཙམ་དངོས་སུ་ཕེབས་པ་དང་། ཕེབས་མ་ཐུབ་མཁན་མང་དག་ཞིག་གིས་རང་ཉིད་ཀྱི་སྐུ་ཚབ་ཆེད་གཏོང་གནང་སྟེ། ཐེངས་འདིའི་འདུ་འཛོམས་འདི་ནི་ད་བར་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པའི་ནང་ནས་མི་ཚོགས་འདུ་འཛོམས་ཆེ་ཤོས་དེ་ཡིན་འདུག། འཁྲུངས་སྐར་མཛད་སྒོ་དེ་བཞིན་གོ་སྒྲིག་ཞུ་མཁན་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ཡིན་པ་རེད། སྤྱི་ཟླ་དྲུག་པ་གི་ཚེས་26ཉིན་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་32ལ་ཕེབས་ཀྱི་སྐུ་འོག་གི་འཁྲུངས་སྐར་ཉིན་མོ་འཁེལ་བྱས་པ་དང་སྟབས་བསྟུན་ནས། རྒྱལ་དབང་མཆོག་གིས་གང་ཉིད་བཙན་བྱོལ་ལ་ཕེབས་ནས་ཡབ་ཡུམ་དང་ཁ་བྲལ་ནས་ལོ་ངོ་17ཙམ་འགྲོ་བཞིན་ཡོད་ཅིང་། ཡབ་ཡུམ་དང་གྲོགས་པོ་སོགས་དང་ལྷན་འཛོམས་ཀྱིས་འཁྲུངས་སྐར་གཏོང་རྒྱུ་གི་གོ་སྐབས་མེད་པ་དེ་ནི་ཐུགས་ཕམ་པ་དང་ཡིད་སྐྱོ་བ་ཞིག་ཡིན་ཞེས་གསུངས་པ་དང་སྦྲགས། ལོ་གཉིས་གསུམ་ནང་དུ་ཕ་ཡུལ་བོད་དུ་ཕེབས་ཐུབ་པ་མཛད་ནས་ཡབ་ཡུམ་གཉིས་ཞལ་མཇལ་ཐུབ་པའི་ཐབས་ཤེས་གང་ཐུབ་གནང་གི་ཡིན་ཞེས་གསུངས་འདུག། འདས་པའི་ལོ་ལྔ་དྲུག་རིང་ནས་དམིགས་བསལ་གྱི་ང་རང་སྒེར་གྱི་ངོས་ནས་ཨ་ནི་ཅིག་སྐྱེས་སྐར་སྲུང་བརྩི་ཞུ་ཡག་རུང་དེ་འདྲས་གལ་ཆེ་ཡོད་མ་རེད། ད་མ་འོངས་པ་ལ་ཡིན་པ་ནི་ད་སྤྱིར་བཏང་གི་ང་རང་གི་ད་སྤྱིར་བཏང་སོ་སོ་ཡང་ཀརྨ་པའི་ཅིག་མཚན་གྱི་པའི་ཅིག་བྱིན་རླབས་རུ་ཅིག་ཏུ་འཇུག་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་རླབས་ཆེན་གྱི་བསྟན་འགྲོའི་བྱ་བ་མང་པོ་ཅིག་སྒྲུབ་ཡག་ཡོད་རེད། ད་ཡིན་པས་ན་ད་ཅིག་སོ་སོ་མི་ཞིག་ཡིན་པའི་ངོས་ནས་གལ་ཆེ་ཤོས་དེ་ཅིག་སོ་སོའི་གི་ཅིག་ཕ་མ་གི་རྒན་འཁོགས་ད་དེ་ཚོའི་གི་ཅིག་ག་རེ་བསམ་དོན་འགྲུབ་ཡག་དེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་བསམ་དྲན་འདུག། དེ་རིང་མི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་གང་ཚེ་མགྱོགས་མགྱོགས་ཅིག་ད་གང་ལྟར་ག་རེ་ཞུ་ད་ཅིག་ལོ་གཉིས་གསུམ་ནང་ལོགས་ལ་ཡ་ད་ཅིག་ཕ་མ་ལ་ཡ་འགའ་ཐུག་ཐུབ་ཡ་ཅིག་དང་ཅིག་ཕ་ཡུལ་ལ་ཡ་ཡོང་ཐུབ་ཡ་ཅིག་གི་ང་རང་གི་འབད་རྩོལ་རབ་ཏུ་ཞུ་གི་ཡིན། ད་སྤྱིར་བཏང་གི་དེ་ཡོང་ཡ་ས་དེ་ཏོག་ཙམ་དཀའ་ལས་ཁག་པོ་རུ་ཅིག་ག་རེ་ཞུ་བ་ད་ཅིག་གནད་དོན་མང་པོ་ཅིག་ལ་ཡ་ལྟོས་དགོས་ཡ་རུ་ཆགས་བསྡད་འདུག། ད་ཡིན་པ་ཡིན་ན་ཡང་ད་ཅིག་དཀའ་ངལ་ག་ཚོད་ཡོད་པ་ཡིན་ནའི་ཁྱད་བསད་བྱས་བྱས། ཨ་ནི་ད་ཅིག་ཕ་མ་མ་ཤི་གོང་ལ་ཡ་ཨ་ནི་ཅིག་སོ་སོ་རང་ཉིད་ཕ་ཡུལ་ལ་ཡ་སླེབས་ཐུབ་པ་ཅིག་དང་ཨ་ནི་ཅིག་ཕ་མ་ཅིག་བུ་རྒྱུད་ཚང་མ་ལོ་ཅིག་མཉམ་འཛོམས་ཡོང་ཡག་གི་དེ་འདྲ་ཅིག་ད་རེ་བ་དང་སེམས་ཤུགས་ཆེན་པོ་སྐྱེ་གི་ཡོད། དེ་དང་དུས་མཚུངས་ཨ་ནི་བོད་གཞིས་ལ་ཡོད་པའི་ད་ཅིག་བོད་རིགས་སྤུན་ཟླ་ཕུ་ནུ་མིང་སྲིང་ཚང་མ་ལོ་ཡིན་པ་ཡིན་ན་ཡང་ང་རང་ག་དུས་ཡིན་ནའི་རྟག་པར་རེ་ཞིག་ཁྱེད་རང་ཚོ་དྲན་གྱི་འདུག། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་མགྱོགས་ནས་མྱུར་དུ་མཇལ་ཐུབ་ཡག་དང་། ཨ་ནི་ང་ཚོ་ཚང་མ་ལོ་ཅིག་མཉམ་འཛོམས་ཡོང་ཐུབ་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། རྒྱལ་དབང་ཀརྨ་པ་མཆོག་གི་ཡབ་ཡུམ་ལྷན་རྒྱས་ནས་ཀྱང་ཕེབས་ནས་རྒྱལ་དབང་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་གནང་འདུག། ད་ད་རེས་ཨོ་རྒྱན་འཕྲིན་ལས་ཀྱི་འཇིག་རྟེན་མི་ཡུལ་ལ་ཞག་ཟེར་ནས་ཕེབས་ལུགས་ཀྱི་འཁྲུངས་སྐར་འདི་ལ། དེ་ནས་དོན་དག་ད་ཁ་སོ་སོ་གི་བཀྲ་ཤིས་སྨོན་ལམ་གྱི་གསོལ་འདེབས་དེ་ཞུ་རྒྱུ་གི་དོན་རེ་བ་དོན་གྲུབ་ཡིན། དེ་ནས་ཨ་བོ་ལ་འཛམ་བུ་གླིང་གི་བསྟན་པའི་གཙུག་རྒྱན་སངས་རྒྱས་བསྟན་པ་གི་སྲོག་ཤིང་འཛམ་གླིང་གི་མགོན་སྐྱབས་སྐྱབས་མགོན་དེ་གའི་རིང་ནས་དེ་ནས། བསྟན་འཛིན་གྱི་སྐྱེས་བུ་དང་ཚེ་འཁྲུངས་ཐེངས་ཁྲིམས་སྲུང་དེ་གའི་རེ་ལུགས་ཀྱི་གསོལ་འདེབས་སྨོན་ལམ། རྒྱལ་དབང་ཀརྨ་པ་མཆོག་ཚེས་27ཉིན་ཁ་ན་ཌ་ཝན་ཁུ་ཝར་གྲོང་ཁྱེར་དུ་ཡོད་པའི་སྔ་འགྱུར་རྙིང་མ་གི་དཔལ་ཡུལ་ལྷ་བྲིས་རིན་པོ་ཆེ་འོག་གི་ཆོས་ཚོགས་སུ་ཕེབས་ནས་ལྷ་བྲིས་རིན་པོ་ཆེ་གཙོས་པའི་ཆོས་ཚོགས་ཀྱི་སློབ་མ་རྣམས་ལ་མཇལ་ཁ་དང་། དེ་བཞིན་ཚེས་26ཉིན་བཞུགས་ཡུལ་ཁྲ་འགུ་དགོན་དུ་ཡོངས་འཛིན་མཁན་ཆེན་ཁྲ་འགུ་སྐུ་ཕྲེང་དགུ་པ་སྐུ་ཚེ་ཡུན་རིང་བཞུགས་སླད་བརྟན་བཞུགས་བསྟར་འབུལ་ཞུས་ཡོད་འདུག། དུང་ཐེངས་34པ་གི་དངུལ་ལྷག་མ་སྤྱི་ཚོགས་ཀྱི་བདེ་རྩ་ལ་བགོ་འགྲེམས་བྱས་འདུག། ཚེས་28ཉིན་དུང་ཐེངས་34པ་གི་གོ་སྒྲིག་ཚོགས་ཆུང་གིས་དུང་གི་རྫོང་སྲུང་ལྷག་དུས་གསུམ་གྱི་རྩིས་ཁྲ་གི་ཐོག་གསར་འགོད་གསལ་བསྒྲགས་ཤིག་བསྐྱངས་ཡོད་ཅིང་། དེ་གི་ནང་དུང་ཐེངས་34པ་གི་ཐོག་ལྷག་དངུལ་ཧིན་སྒོར་ས་ཡ་30ཡོད་པ་རྣམས་དགའ་ལྡན་ཕོ་བྲང་ཡིག་ཚང་ནས་ལམ་སྟོན་བཞིན་བོད་མི་གི་སྒྲིག་འཛུགས་ཀྱིས་བཙན་བྱོལ་བོད་མི་གི་སྤྱི་ཚོགས་ཀྱི་བདེ་རྩ་ལ་བགོ་འགྲེམས་བྱ་རྒྱུ་གཏན་འཁེལ་ཡོད་པ་བསྒྲགས་ཡོད་པ་མ་ཟད། དེ་གི་ཁོངས་སུ་བདེ་རྩ་ཁང་གང་ལ་རོགས་དངུལ་ག་ཚད་གནང་བཞིན་པ་རེ་རེ་བཞིན་བསྒྲགས་འདུག། རྒྱ་གར་གྱི་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་གི་རྒྱལ་ས་སིམ་ལའི་ཨེ་ཕེ་གོ་ཡོ་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་དུ་བོད་རིགས་སློབ་མ་ཟླ་བ་ཚང་སྐྱིད་ལགས་ལ་ཟླ་འདི་གི་ཚེས་24་ཉིན་གྱི་གཙུག་ལག་རབ་འབྱམས་པ་གི་བསླབ་པ་མཐར་སོན་གྱི་སྐབས་སུ་ཕུལ་བྱུང་གི་གྲུབ་འབྲས་ཐོན་པ་ལ་གསེར་གྱི་རྟགས་མ་གི་བྱ་དགའ་ཐོབ་ཡོད་འདུག། དེ་གི་སྐོར་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་སངས་རྒྱས་རྒྱ་མཚོ་ལགས་ཀྱིས་ཁོང་དང་ཐད་ཀར་བཅར་འདྲི་གི་ཐོག་ནས་སྙན་སྒྲོན་ཞུ་གི་རེད། རྒྱ་གར་གྱི་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལ་ཨེ་པི་གོ་ཡོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་ལྷོ་ཕྱོགས་ཀོ་ལི་གྷལ་གཞིས་ཆགས་ནས་ཡིན་པའི་བོད་རིགས་སློབ་མ་ཟླ་བ་མཚམས་ཆོས་ལགས་ལ་ཟླ་འདིའི་ཚེས་24་ཉིན་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་གྱི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོའི་སྐབས་སུ་རང་ཉིད་ཀྱི་ལོ་2་རིང་གི་སློབ་སྦྱོང་གི་གྲུབ་འབྲས་ལ་སློབ་ཕྲུག་200་ལྷག་གི་ཁྲོད་ནས་ཕུལ་དུ་བྱུང་བ་དང་གཟེངས་སུ་ཐོན་པའི་གྲུབ་འབྲས་བྱུང་བ་ལ་བརྟེན་ནས་གསེར་གྱི་རྟགས་མའི་བྱ་དགའི་གསོལ་རས་གནང་ཡོད་པ་རེད། དེ་ཡང་བོད་རིགས་སློབ་མ་ཟླ་བ་མཚམས་ཆོས་ལགས་ཀྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བ་ལྟར་ན། ཁོ་མོས་ལྷོ་ཕྱོགས་མོན་གྷོ་སྒྲིལ་CST་སློབ་གྲྭ་ནས་འཛིན་རིམ་12་ཐོན་པའི་རྗེས་སུ། སྤྱི་ལོ་2013་དང་15་བར་ལོ་2་ཀྱི་རིང་ལ་སིམ་ལ་ཨེ་པི་གོ་ཡོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་ཚོང་ལས་སྡེ་ཚན་གྱི་ནོར་སྲིད་དང་མིའི་ནུས་ཤུགས་ཀྱི་སྐོར་ལ་སློབ་སྦྱོང་བྱས་ཏེ། གཙུག་ལག་རབ་འབྱམས་པའི་མཐའ་མཇུག་གི་ཡིག་ཚད་ཀྱི་ནང་དུ། སྐར་གྲངས་95་བྱུང་བའི་སློབ་ཕྲུག་200་ལྷག་གི་ནང་ནས་ཨང་དང་པོ་ཆགས་ཡོད་པ་དང་། ཟླ་འདིའི་ཚེས་24་ཉིན་སློབ་གྲྭའི་བསླབ་པ་མཐར་སོན་གྱི་སྐབས་སུ་ཁོ་མོ་ལ་ཕུལ་དུ་བྱུང་བ་དང་གཟེངས་སུ་ཐོན་པའི་གསེར་གྱི་རྟགས་མའི་བྱ་དགའ་ཐོབ་ཡོད་པ་ནི། ཁོ་མོས་སློབ་སྦྱོང་ལ་ཧུར་བརྩོན་གནང་བ་དང་ཕ་མའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་ཡིན་པས། སེམས་གཏིང་ནས་དགའ་བོ་བྱུང་བ་དང་། ད་དུང་ཁོ་མོས་མུ་མཐུད་དུ་སློབ་སྦྱོང་བྱས་ཏེ་མ་འོངས་པར་ཆེད་ལས་པའི་མི་སྣ་ཞིག་ཆགས་ཐུབ་པའི་ཐོག་ལ་ཧུར་བརྩོན་བྱ་རྒྱུ་ཡིན་པ་སོགས་ཀྱི་སྐོར་ལ་བརྗོད་དོན། ཨ་ནི་ང་རང་དམིགས་ཡུལ་དེ་ག་རེ་ཡིན་ཟེར་ན། པྲོ་ཕེ་སར་ཆགས་དམིགས་ཡུལ་ཡོད། ཨ་ནི་ད་ལྟ་ང་རང་གོལ་ཌི་མེ་ཌལ་རག་ཡ་དེ་རྒྱུ་མཚན་གཙོ་བོ་དེ་ཕའི་ནན་སི་དང་ཧིའུ་མན་རི་སོར་སི་སྒང་ལ་ཡིན། ཨ་ནི་ང་རང་ཚོ་གི་བེ་ཆི་དང་ཕྲུ་གུ་200་ལྷག་ཙམ་ཡོད་རེད། དེ་བཞིན་དུ་ཁོ་མོས་རང་གི་སློབ་སྦྱོང་བྱས་པའི་བརྒྱུད་རིམ་དང་ཉམས་མྱོང་གི་སྐོར་ལ་བརྗོད་དོན་དུ། དེང་སང་གི་དུས་རབས་ལ་བརྟེན་ནས་འཛམ་གླིང་གི་གནས་ཚུལ་ལ་འགྱུར་བ་འགྲོ་བཞིན་ཡོད་པས། དེ་དག་ལ་བརྟག་དཔྱད་གནང་དུས་འགྱུར་ལྡོག་ཇི་ལྟར་འགྲོ་བ་དང་། མིའི་བསམ་བློ་གཏོང་སྟངས་སོགས་ལ་དོ་སྣང་དགོས་པ་དང་། ང་ཚོས་དཔེ་དེབ་གཅིག་པུ་ཀློག་ནས་བསྡད་ན་སློབ་སྦྱོང་གི་གྲུབ་འབྲས་ཡག་པོ་ཞིག་ཐོབ་མི་ཐུབ་པས། དེང་རབས་ཀྱི་དྲ་ཚིགས་ཁག་ཏུ་བཀོད་པའི་སློབ་སྦྱོང་གི་གནས་ཚུལ་ཁག་ལ་ངེས་པར་དུ་ལྟ་དགོས་པའི་སྐོར་ལ་བརྗོད་དེ། འཛམ་བུ་གླིང་གི་སྤྱི་ཚོགས་ཀྱི་ཕྱི་ལོགས་ལ་འགྲོ་ནས་བརྟག་དཔྱད་བྱེད་དགོས་རེད། གང་འདྲས་འགྲོ་གི་འདུག་བི་ཛི་ནེ་སི་གང་འདྲས་འགྲོ་གི་འདུག་སྤྱི་བཏང་གི་མི་གི་བསམ་བློ་བཏང་སྟངས་གང་འདྲས་འདུག་ཁོང་ཚོ་གི་གལ་སྲིད་ལས་ཀ་བྱེད་ཡོད་ནའི་གི་ཨེམ་པ་ལོ་ཡི་དེ་ཚོ་སེ་ཊི་སི་ཕེག་ཤན་དེ་ཚོ་ལྟ་བ་ར། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྒྱ་ནག་གི་རྒྱལ་ས་པེ་ཅིན་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་གསར་པས། རྒྱ་ནག་གི་རྩོམ་པ་པོ་གྲགས་ཅན་དང་ནོ་བེལ་ཞི་བདེ་གི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ལིའུ་ཞའོ་པོ་གི་མཆིན་པ་གི་སྐྲན་ནད་ཕོག་པའི་ན་ཚ་དེ་ཕྱི་རྒྱལ་དུ་སྨན་བཅོས་བྱས་ན་ལེགས་པོ་ཡོད་ཅེས་གསུངས་པ་དང་སྦྲགས། ཨ་རི་དང་རྒྱ་ནག་གཉིས་ཀས་འགྲོ་བ་མིའི་གནད་དོན་ཐོག་མཉམ་ལས་གནང་དགོས་སྐོར་གསུངས་འདུག་སྐུ་ཞབས་ལིའུ་ཞའོ་པོ་ལགས་ནི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སོགས་ཀྱི་ཐད་ལ་ཕྱག་ལས་གནང་ཡོད་པ། རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་གསང་བའི་མགོ་རྟིང་ལོག་ཐབས་བྱས་པའི་ནག་ཉེས་འོག་ལོ་ངོ་11་རིང་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། བཙོན་ཁང་ནང་ན་ཚ་ལྗིད་པོ་ཕོག་པའི་གནས་སྟངས་འོག་ཉེ་སྔ་གློད་གྲོལ་བྱུང་སྟེ་ད་ལྟ་རྒྱ་ནག་བྱང་ཤར་གྱི་སྨན་ཁང་ཞིག་ནང་སྨན་བཅོས་བྱེད་བཞིན་པ་རེད་འདུག་དེ་རིང་གི་ལེ་ཚན་དེ་དེ་མཚམས་བཞག་གི་ཡིན། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། ཐུགས་རྗེ་ཆེ།